རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་ཨ་ནི་རྒྱུད་གཅིག་ལམ་གཅིག་ཞེས་པའི་ཚོང་དོན་དང་དཔལ་འབྱོར་གྱི་ལས་གཞི་ངོ་སྤྲོད་བྱས་ཡོད་པ་དང་། ཨ་ནི་དེ་ལ་ཡང་འཛམ་གླིང་ནང་དཔལ་འབྱོར་རིག་པ་མཁས་པ་དང་རྒྱ་ནག་ནང་དུ་ཡང་ཨ་ནི་ལྟ་ཚུལ་དང་གདེང་འཇོག་ག་འདྲ་བྱེད་ཀྱི་ཡོད་པ་བཅས་ཀྱི་སྐོར་ལ་ཡང་ད་རིང་ཀུན་གླེང་གི་བརྗོད་གཞི་གཉིས་པའི་ཐོག་ལ་འདུག་བྱས་བགྲོ་གླེང་ཞུ་རྒྱུ་ཡིན། གོང་དུ་ཞུས་པའི་གྲོས་གཞིའི་ཐོག་བགྲོ་གླེང་ཞུ་བའི་ཆེད་དུ་འདི་ག་རྒྱང་སྲིང་ཁང་དུ་ཨ་རི་རླུང་འཕྲིན་ཁང་གི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། ཚེ་བརྟན་དབང་ཕྱུག་ད་རིང་སླར་ཡང་ཕེབས་པ་ལ་ངས་ཐོག་མར་དགའ་བསུ་ཞུ་གི་ཡིན། བྱས་ཙང་ཚེ་བརྟན་དབང་ཕྱུག་ད་ཟླ་བ་འདི་ཕལ་ཆེར་འགོ་སྟོད་དུ་བ་ཅིག་རེད། རྒྱ་ནག་ནང་ལ་ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ད་རྒྱུད་གཅིག་ལམ་གཅིག་ཟེར་གི་ད་ཁོ་རང་ལས་འཆར་དེ་ངོ་སྤྲོད་དང་འབྲེལ་བའི་རྒྱལ་སྤྱིའི་ཚོགས་འདུ་ཅིག་འདུག་བྱས་གོ་སྒྲིག་བྱས་པ་རེད། དང་པོ་འདིར་རྒྱུད་གཅིག་ལམ་གཅིག་ཟེར་དེ་ག་འདྲ་ར་ཅིག་རེད། འདི་ད་དེའི་གོང་ལ་ཡིན་ན་རྒྱ་ནག་གི་ཡང་དཔེར་ན་དར་གོས་ཀྱི་ཚོང་ལམ་ཟེར་ཅིག་བྱུང་བ་རེད། ད་འདི་ད་ལྟའི་འདི་ག་རེ་ད་ཅིག་ངོ་སྤྲོད་རེ་གནང་ག་རེ་ཟེར་ཡོད་རེད་འདི། རེད། ད་རྒྱ་ནག་གི་ཅིག་གི་དཔོན་པོ་དེ་ཚོ་ཡོང་པའི་སྐབས་ཀྱི་ནི་ཏེང་ཞའོ་ཕིང་ཡིན་ནའི་རེད། མའོ་ད་གནས་ཚུལ་ལོགས་ཀ་རེད། འདི་རྗེས་ལ་ཅང་ཙེ་མིན་དང་ཧུའུ་ཅིན་ཐའོ་སོ་སོ་ཡོང་པའི་སྐབས་དེ་ཅིག་གི་བསྟན་ཡག་རེ་ཆེན་པོ་ཅིག་རེད་གོ་རེད། འདིའི་རྩིས་བྱས་བྱས་ད་ཕལ་ཆེར་ད་རིང་འདི་ཞི་ཅིན་ཕིང་འདི་ཕལ་ཆེར་ཅིག་ཆགས་ས་རེད། ད་འདི་གཅིག་པོ་དེ་ཡིན་གྱི་མ་རེད་ལས། ཅིག་གི་རྒྱུད་གཅིག་ལམ་གཅིག་ཟེར་ཡ་དེ་བསམ་བློ་དེ་ད་སྔས་མ་ནས་ག་ཚོད་རེད། ཅིག་དེ་ཡང་ད་ཁྱེད་རང་གསུངས་ནང་བཞིན་སྔ་མོའི་རྒྱ་ནག་འགྲོ་སྟངས་བྱས་དར་ལམ་གྱི་དེ་ནས་ཕར་བྱས་བྱས་ཡིན་ན་དཔལ་འབྱོར་རྒྱ་སྐྱེད་བཏང་ཡ་བསམ་བློ་དེ་ད་སྔས་མ་ནས་ཡོད་རེད། བཤད་མཁན་མང་པོ་རེད། ཡིན་ནའི་ལས་ཕལ་ཆེར་2013ལོ་ཐོག་ཡིན་པས་ཞི་ཅིན་ཕིང་ཡིན་ན་ཨ་ནི་ཅིག་གི་ལྷོ་ཤར་ཨེ་ཤི་ཡའི་ཐོག་ཕར་ཕྱིན་པའི་སྐབས་ལ་ཡིན་ན་ད་རྒྱུད་གཅིག་དང་ལམ་གཅིག་ཟེར་དེ་ཚིག་དེ་ད་ཕལ་ཆེར་ཐེངས་མ་དང་པོ་བེད་སྤྱོད་བཏང་བས། དེ་བཏང་པའི་རྗེས་ལ་ཡིན་ན་ད་དེ་ཡ་ཅིག་གི་གྲོ་བཏང་མཁན་ཅིག་མང་རུ་མང་རུ་ཕྱིན་བྱས་ཡིན་ན་ད་ག་ཚོད་རེད། ཅིག་གི་ཆུ་མར་མར་བཀོལ་བྱས་ད། ད་ལོའི་ག་ཚོད་རེད། དེ་སྔོན་ཆད་རྦད་དེ་ཡ་ཆུ་ལུད་ཡར་ཆགས་སོང་ཨ། ཆགས་བྱས་ཡིན་ན་ད་ད་རེས་ཁ་སང་ཡིན་ན་ད་རྒྱ་ནག་གཞུང་གིས་དེ་ཡ་ཤུགས་ཆེན་པོ་ཞིག་བཤད་ཀྱི་ཡོད་རེད། ད་དེ་རྒྱུད་གཅིག་ཟེར་ག་རེ་ཟེར་བ་ཟེར་ན་ད་སྔ་མོའི་དར་ལམ་ནང་བཞིན་ཅིག་གི་རྒྱ་ནག་གི་ད་ནུབ་བྱང་ངོས་ཕྱོགས་ནས་མར་ཕྱིན་བྱས་ཡིན་ན་ཤིན་ཅང་ནས་ཕྱིན་བྱས་དབུས་ཨེ་ཤི་ཡའི་གི་ད་གང་ལྟར་ས་ཆ་དེ་བརྒྱུད་བྱས་ཡིན་ན་སྔ་མོ་ད་དར་དང་ཤ་སྨན་ད་དུ་ཚོང་རྒྱབ་བྱས་ཡིན་ན་རྦད་དེ་ཅིག་དཀྱིལ་ཤར་ཡུལ་གྲུ་དང་ཨ་ནི་ཡུ་རོབ་དང་ཨ་ནི་ཐ་ན་ཨ་ཧྥེ་རི་ཁ་དུ་ལ་ཡ་སྔ་མ་སླེབས་རེད་ཅེས་བཤད་ཀྱི་ཡོད་རེད། འདིའི་ལམ་ཁ་ད་གང་ལྟར་ལམ་ཁ་དེ་བརྒྱུད་བྱས་ད་བར་ལ་ཡ་ད་འཛུགས་སྐྲུན་བྱེད་ཡ་གཙོ་བོ་དེ་ཡིན་ན་མང་ཆེ་ཡིན་ན་རྨང་གཞིའི་འཛུགས་སྐྲུན་བྱེད་ཡ་དེ་འདི་རྒྱུད་གཅིག་ཟེར་དེ་ཟེར་གྱི་ཡོད་རེད། ད་ལམ་གཅིག་ཟེར་དེ་ཁོ་ཚོས་ད་འདི་རྗེས་ལ་ཡ་དེ་བཤད་པའི་ཚུལ་ཅིག་རེད། དེ་ཡིན་ན་རྒྱ་ནག་ལྷོ་ཕྱོགས་ཀྱི་མཚོ་རྒྱུད་ནས་བརྒྱུད་བྱས་ཡིན་ན་ད་མཚོ་དེ་གའི་བརྒྱུད་བྱས་ཡིན་ན་ད་ག་ལེ་ག་ལེ་བྱས་བྱས་ཡིན་ན་ད་ཕ་གིའི་ཡུ་རོབ་དང་འདི་གའི་སྒང་ག་དང་མཐུད་བྱས་ལྷག་པར་དུ་ཨ་ཧྥེ་རི་ཁ་དང་མཐུད་ཡ་དང་ཨ་ནི་རྒྱ་གར་དང་སི་རི་ལང་ཀ་དང་ད་བར་དེ་གའི་སྒང་ག་མཐུད་ཡ་ད་དེ་ལམ་གཅིག་ཟེར་དེ་ཕལ་ཆེར་གཙོ་བོར་དེ་གོ་ད་མཚོ་རྒྱུད་ཟེར་བ་ཅིག་ཕལ་ཆེར་ང་ཚོ་ནང་དེ་ཡང་ད་ས་ཁྲ་སྦྱོང་ཡིན། ས་ཁྲ་དེ་ནང་ལོགས་ལ་བལྟས་པ་ཡིན་ན་ད་ཅིག་གི་ཕྱོགས་གཉིས་ཆ་ལ་ཡོད་རེད། ད་དེའི་བཤད་སྟངས་དེ་ལ་ཡ་ག་ལེ་ག་ལེ་བྱས་བྱས་ད་སྐབས་དེ་ཡ་རྒྱུད་གཅིག་ལམ་གཅིག་ཟེར་བ་རེད། ད་དེ་རིང་ཁ་སང་འགྱུར་ལྡོག་ཕྱིན་བྱས་རྒྱུད་དང་ལམ་ཟེར་བཤད་ཀྱི་འདུག་མི་ཤེས། གཅིག་གཅིག་ཟེར་བཤད་ཀྱི་འདུག་ག་རེ་ཟེར་ན་དེ་རིང་ཁ་སང་ཡིན་ན་ད་རྒྱ་ནག་ཧ་ལམ་ཕྱི་རྒྱལ་ལ་ཡོད་པའི་ལས་འཆར་དེ་ག་ཚང་མ་ལོག་འདི་ནང་ལོགས་ལ་ཡ་ད་ཁོ་གཅིག་སིལ་རི་མ་སུ་ནས་གཅིག་ཆ་དུས་འདི་ནང་གང་ག་བཅུག་བྱས་ད་གང་ལྟར་རྣམ་པ་སྣ་ཚོགས་གང་ག་ལ་བཅུག་སར་ཆགས་རེད་ཤག་སྤྱིར་བཏང་ད་ལྟ་ཚེ་བརྟན་དབང་ཕྱུག་ལགས་འགོ་ཚུགས་ནས་བྱས་ནས་ད་ཞི་ཅིན་ཕིང་བར་ལམ་ཅིག་འཛམ་བུ་གླིང་རྒྱལ་པོ་ག་ས་ག་འགྲོ་དུས་ད་རྒྱ་ནག་གི་ཚོང་འབྲེལ་དེ་རྒྱ་སྐྱེད་བཏང་ཡ་འདི་བྱས་ནས་གང་ལྟར་ཚོང་ལམ་གྱི་སྡེ་ཚན་ར་མ་སོང་ན་ལྔ་ཅིག་དེའི་གོང་ནས་འདི་ཅིག་དབྱེ་བ་རུ་ཕྱེ་ནས་འདུག་ཅེས། དཔེར་ན་རྒྱ་ནག་ནས་ཨུ་རུ་སུ་བྱས། སོག་པོ་བྱས། ཨུ་རུ་སུ་བྱས། འདི་ནས་ཚོང་ལམ་གཅིག་བྱས། རྒྱ་ནག་ནས་པ་ཀི་སི་ཐན་བརྒྱུད་འགྲོ་ཡ་དང་། རྒྱ་ནག་ནས་འབར་མ་བརྒྱུད་འགྲོ་ཡ་སོགས་དེ་འདྲའི་གང་ལྟར་ཚོང་ལམ་མ་འདྲ་དེ་འདྲ་ལྔ་ཙམ་ཅིག་ཕྱེ་འདུག་ད་ད་རེས་འདུག་བྱས་ནས་ད་དང་པོ་དེ་བ་ད་རྒྱུད་གཅིག་ལམ་གཅིག་ལབ་པ་རེད། ད་ད་ལྟ་རྒྱུད་དང་ལམ་ཟེར་འབྱོར་བ། འདི་ཞི་ཅིན་ཕིང་གི་ལས་འཆར་འདི་ཁོ་རའི་གི་བསམ་བློའི་གི་ཕུགས་བསམ་འདྲ་པོ་དང་རེ་བ་འདི་ག་རེ། དཔེར་ན་དེ་ལས་དཔེར་ན་ཁོ་ཚོས་ཅིག་གི་སྔོན་རྩིས་བཟོ་རུ་ཡིན་ནའི་རེད། ད་དཔེར་ན་ཚོད་དཔག་བྱས་ཏེ་ཌོ་ལར་ཐེར་འབུམ་མང་པོ་འགྲོ་སོང་བཏང་ཡས་ཀྱི་འཆར་གཞི་རེད་འདུག་ད་དེ་ཁོ་རང་གི་དེ་ཚོ་བྱེད་དགོས་རེད་ཟེར་ལབ་མཁན་དེ་ཚོ་ཡོད་རེད་པ། གཙོ་བོ་རེད་ཅེས་དོན་དག་བྱས་མིན་ན་གསུང་གི་བཤད་ཀྱི་ཡོད་རེད། འདི་གའི་དཀྱིལ་ནས་ངས་བྱས་ན་གལ་ཆེ་ཤོས་རེད་དེ་རེད་བསམ་གྱི་འདུག་དེ་དཔལ་འབྱོར་གྱི་ཁེ་ཕན་དེ། དཔལ་འབྱོར་ཁེ་ཕན་དེ་ག་རེ་ཟེར་ན། ད་འདས་པའི་ལོ་གཅིག་20ནང་ལོགས་རྒྱ་ནག་གི་དཔལ་འབྱོར་དེ་ཡར་རྒྱས་མགྱོགས་པོ་ཞེ་པོ་ཕྱིན་པ་རེད། མགྱོགས་པོ་ཞེ་པོ་ཕྱིན་བྱས་ད་འཛུགས་སྐྲུན་ཞེ་པོ་བྱས་བྱས། དཔེར་ན་ཆ་བཞག་ན་ལྕགས་དང་ཅིག་ཨར་འདམ་དང་དེ་བཟོ་ཡ་དེ་ཚོ་ཞེ་པོ་བཟོས། རི་ལི་ལམ་ཁ་བཟོས། རྒྱ་ནག་ནང་ལོགས་ལ་ད་ལམ་ཁ་ཞེ་པོ་ཅིག་ག་ས་ག་ལ་ཡ་ད་ང་ཚོ་བོད་ནང་ལོགས་དེ་ལ་ཞེ་པོ་བཟོས་འདུག་ཨ། དེ་ག་བཟོས་བྱས་ད་དེ་རིང་ཁ་སང་ཡིན་ན་རྒྱ་ནག་གི་དཔལ་འབྱོར་དེ་ད་ག་ཚོད་རེད་ཅིག་མར་འགོར་ཕྱིན་བྱས། ད་རྒྱ་ནག་ནང་ལོགས་ལ་ད་ཞེ་པོ་ཅིག་བཟོས་བྱས་བཟོ་དགོས་ཡ་ད་དུ་འདུག་བཟོ་གི་དེ་འཕྲོ་བརླག་བཟོ་འདྲ་ཆགས་ཡ་གི་ཉེན་ཁ་འདི་ད་འདི་ཉིན་ནས་སླེབས་ཚར་ཡོད་རེད། ཕྱི་རྒྱལ་ཅ་ལག་བཙོང་ཡ་དེ་དེ་ཅིག་ག་ཚོད་རེད་ནུས་པ་ཆུང་རུ་ཕྱིན། རྒྱ་ནག་ནང་ལོགས་ལ་ཡ་བཟོ་ཡག་གི་ལྕགས་དང་ཨར་འདམ་དང་དེ་ཚོ་རིགས་གང་ལོག་མང་དྲགས། ད་གང་ལྟར་ཅ་ལག་དེ་ག་དེ་མར་ཕྱིན་བྱེད་དགོས་ཀྱི་རེད། དེ་དང་དུས་མཚུངས་ཀྱི་ཡིན་ན་རྒྱ་ནག་ད་ཅིག་ལོ་མང་པོ་ཞིག་ནང་དཔལ་འབྱོར་ཡར་རྒྱས་ཕྱིན་དང་མ་རྩ་ཞེ་པོ་ཅིག་ཡོད་རེད། མ་རྩ་དེ་ག་དེ་བཅུག་ས་མེད་པའི་བཟོ་བྱས་དེ་འདྲ་བསྡད་པའི་སྐབས་ལ་ཡིན་ན་ད་དེ་ག་ཅིག་མར་འགྲོ་སར་ཅིག་དགོས་ཀྱི་ཡོད་རེད་བསམ་འདུག་གཙོ་བོ་དེ་དཔལ་འབྱོར་དམིགས་ཡུལ་དེ་བྱས་ཙང་ད་རྒྱལ་ཁབ་དེ་ག་དེ་ཡང་ད་ འགྲོ་ས་དགོས་དུས་ལྷག་པར་དུ་དཀྱིལ་ཤར་ཡུལ་གྲུ་ནས་བརྒྱུད་བྱས་འགྲོ་ཡ་དེ་ཚོ་ཡིན་ནའི་རེད། ཡང་མར་སྔོན་ཕྱོགས་ལ་ཡ་ད་ག་ཚོད་རེད། ལྷོ་ངོས་ལ་མར་ཡོང་བྱས་ཡིན་ན་པ་ཀི་སི་ཐན་དང་དེ་ཚོ་ཕྱིན་པ་ཡིན་ནའི་རེད། རྒྱལ་ཁབ་དེ་ཚོ་གང་ག་ལོག་དངོས་གནས་ད་རྒྱལ་ཁབ་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་རེད། བྱས་ཙང་དཔལ་འབྱོར་གནས་སྟངས་དེ་ཚོ་སྐྱོ་པོ་ཡོད་རེད། འདི་ག་དེ་དངོས་གནས་རྨང་གཞི་འཛུགས་སྐྲུན་གྱི་ག་ཚོད་རེད། ཅིག་རྒྱ་སྐྱེད་བཏང་ཡག་གི་གོ་སྐབས་དེ་ཞེ་པོ་ཅིག་ཡོད་རེད། དེ་ག་དེ་ལམ་ཁ་མེད་པ། རི་ལི་ལྕགས་ལམ་མེད་པ་མང་པོ་ཞེ་པོ་ཅིག་ཡོད་ཙམ་པ། ད་རྒྱ་ནག་མ་རྩ་ཡོད་རེད། ལག་རྩལ་ཡོད་རེད། ཁོ་རྒྱུ་དེ་ཡོད་རེད། ཡོད་དུས་ཙམ་པ་རྒྱ་ནག་དེ་ག་དེ་ཅིག་ཟིན་ཐུབ་པ་ཡིན་ན་ད་དཔལ་འབྱོར་ཐོག་ནས་ཁེ་བཟང་ཞེ་པོ་ཅིག་རེད་བསམ་པས། དེ་ཡིན་ན་ངས་བྱས་ན་དམིགས་ཡུལ་ངས་བྱས་ན་གཙོ་བོ་དེ་དེ་རེད་བསམ་གྱི་འདུག་ད་དེ་མིན་པའི་ད་ཁ་ཅིག་གིས་ཅིག་གིས་དམག་འཐབ་སྒང་ནས་ད་ཡང་མང་པོ་ཅིག་བཤད་ཀྱི་ཡོད་རེད། དམག་འཐབ་སྒང་ནས་བཤད་པ་ཡིན་ན་ཅིག་ཧོབ་ཏེ་ཁ་ལ་ཨ་མི་རི་ཀའི་བཟོ་འདྲ་ཅིག་གིས་ཡིན་ན་རྒྱ་ནག་གང་ལྟར་ལྷོ་ཕྱོགས་ནས་ཡང་རྒྱ་མཚོའི་སྒང་དེ་གའི་ཅིག་གྲུ་དམག་འགྲོ་རུ་མ་བཅུག་པ་ཡིན་ན་ཅིག་གི་སྐམ་ཐོག་ནས་སའི་སྒང་ནས་ཕར་ཕྱི་ལོགས་ཐོན་ས་ཅིག་དགོས་ཀྱི་རེད་ཅེས་བྱས། ད་དཀྱིལ་ཤར་ཡུལ་གྲུ་དང་འདི་གའི་བརྒྱུད་བྱས་འགྲོ་གི་རེད། འོ་མེད་ན་མར་པ་ཀི་སི་ཐན་ངོས་ཕྱོགས་མར་ཐད་ཀར་དུ་བྱས་བྱས་ཡིན་ན་ད་ག་ཚོད་རེད། ཅིག་སུས་ག་ཚོད་རེད། ས་བཀྲའི་སྒང་གཟིགས་པ་ཡིན་ན་ཅིག་གི་ཡུ་རོབ་དང་ཨ་ཧྥེ་རི་ཀ་ནས་མཚོ་ལམ་བརྒྱུད་བྱས་ཡོང་མིན་གང་ག་ལོག་ཡིན་ན་སིང་ག་པོར་དེ་མ་ལི་ཀ་ཟེར་མཁན་དེ་ཚུར་ཕར་ཕྱོགས་རེད། དེ་ནས་བརྒྱུད་བྱས་ཡོང་གི་རེད། ད་དེ་ཚོ་གང་ཨ་མི་རི་ཀས་ཟིན་བསྡད་ཡོད་རེད། ཉི་མ་གཅིག་བཀག་པ་ཡིན་ན་དེ་ག་དེ་ལམ་ཁ་ལོགས་ཀར་ཅིག་དགོས་རེད་ཅེས་བཤད་ཀྱི་ཡོད་རེད། ད་དེ་སྐྱོན་བརྗོད་བྱེད་མཁན་དེ་མང་པོ་རེད། དེ་བཤད་མ་ཐུབ། གཞན་པ་གཅིག་ཡིན་ན་གཙོ་བོ་གཅིག་ཡིན་ན་ད་ཆབ་སྲིད་སྒང་ནས་ད་དེ་རིང་ཁ་སང་རྒྱ་ནག་ཡིན་ན་རྒྱལ་ཁབ་སྟོབས་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ག་ཚོད་རེད། ད་ཨ་མི་རི་ཀའི་སྟོབས་ཆེན་པོ་ཡོད་དུས་ད་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་དེ་ཁོའི་ནུས་ཤུགས་དང་ག་ཚོད་རེད། དེ་གའི་ཤུགས་རྐྱེན་དེ་ཤུགས་ཆེན་པོ་ཞིག་བཟོས་ཚར་ཡོད་རེད་པ། དེ་འདྲ་སོང་ཙང་ད་དེ་རྒྱ་སྐྱེད་བཏང་བྱས་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་ཡང་འཛུགས་སྐྲུན་བྱས་པ་དང་དུས་མཚུངས་བྱས་ཡིན་ན་ག་ལེ་ག་ལེ་རྒྱ་ནག་གི་ད་འཛམ་བུ་གླིང་ནང་ལོགས་སྟོབས་ཆེན་རྒྱལ་ཁབ་ཡིན་པའི་ག་ཚོད་རེད། སོ་སོའི་རྐང་རྗེས་སོགས་རེད། འདི་བཞག་ས་དང་སོ་སོའི་ནུས་སྟོབས་འདི་ད་རྒྱ་སྐྱེད་བཏང་ཡག་གི་ད་ག་ད་དམིགས་ཡུལ་གཙོ་བོ་འདི་གསུམ་ཡིན་པ་འདྲ། འདི་ཡིན་ནའི་ངས་བྱས་ན་དངོས་གནས་ཀྱི་ད་དོན་དངོས་དེ་ཡིན་ན་རེ་བ་ཆེ་ཤོས་དེ་ཡིན་ན་དཔལ་འབྱོར་གྱི་དེ་བྱས་ཡོད་རེད་བསམ་གྱི་འདུག་བྱས་ཙང་ནས་དཔེར་ན་ཞི་ཅིན་ཕིང་གིས་ད་ལྟ་ཅིག་རྒྱུད་གཅིག་དང་ལམ་གཅིག་ཟེར་གྱི་བསམ་བློ་ཐོག་མར་འགོ་བཙུགས་ཡས་དེ་2013་དེ་བ་ནས་འགོ་བཙུགས་འདུག་ཡིན་ན་ཡང་ད་ད་ལོ་དཔེར་ན་ད་ཉེ་ཆར་རང་ཕྱི་ཟླ་5་པའི་གི་ཚེས་15་16་དེ་བ་པེ་ཅིང་ལ་ཡ་ཚོགས་ཆེན་བསྐོངས་ནས་ད་འཛམ་བུ་གླིང་དབུ་ཁྲིད་དེ་གའི་སྐད་བཏང་ནས་དེ་ལ་ཡ་ངོ་སྤྲོད་བྱས་པ་རེད་བ། དེ་བྱས་ཏེ་ཁ་ཤས་ཟེར་ན་ཡང་གཅིག་བྱས་ན་དེའི་གི་ལོ་གཉིས་གོང་ལ་ཡ་ཨ་རིའི་སྲིད་འཛིན་ཨོ་བྷ་མའི་གི་ད་དཀྱིལ་ཤར་ག་ཚོད་གོང་ད་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་རྒྱལ་ཁབ་དེ་གའི་གི་ཡང་གཅིག་དཔལ་འབྱོར་གྱི་མཐུན་ཚོགས་ཅིག་བཟོས་པ་རེད། དེའི་གི་ཐོག་ལ་ཡ་ཁ་གཏད་བཅག་ཡས་དང་དེ་འདྲའི་ཚོགས་འདི་རེད་ཟེར། ད་བྱས་ཙང་ཁོ་ད་རེས་ཉེ་ཆར་རང་འདི་མ་གཅིག་ངོ་སྤྲོད་བྱས་དེ་དུས་ཚོད་ཀྱི་ཆ་ནས་ད་འདི་དུས་ཚོད་གནད་འགག་རེད་བརྗོད་ན། ད་ཕལ་ཆེར་འབྲེལ་བ་ད་ཏོག་ཙམ་ཡོད་རྒྱུ་བསམ་གྱི་འདུག་ད་དེ་ཨོ་བྷ་མ་སྐབས་ལ་ཡིན་ན་ཅིག་ཞི་བདེ་རྒྱ་མཚོ་དང་འདི་གས་དེ་ཡིན་ན་གྲོས་མཐུན་དེ་ཚོང་འབྲེལ་གྲོས་མཐུན་དེ་ད་སྲིད་འཛིན་ཁྲོམ་སླེབས་བྱས་ད་དེ་བཞག་བཅུག་ཡོད་མ་རེད་ལ། ཡིན་ནའི་དེ་བཞག་ཡག་དེ་ནང་ལོགས་ལ་ཡ་ཅིག་གི་ཕ་གིའི་རྒྱུད་ཀྱི་རྒྱལ་ཁབ་དེ་གས་ཚང་མ་ཧ་ལམ་ཚང་མ་ཡོད་རེད། ད་རྒྱ་ནག་ཕར་ཕུད་པའི་རྒྱ་ནག་དང་བྱང་ཀོ་རི་ཡ་གསུམ་དེ་གཉིས་ཐ་ན་ཕར་བཞག་བྱས་ཡིན་ན་ད་ཝེ་ནམ་ད་དམར་ཤོག་རྒྱལ་ཁབ་ར་ཝེ་ནམ་འདི་ནང་བཅུག་ཡོད་རེད། ད་དེ་པའི་ཨོ་བྷ་མ་གིས་གང་ལྟར་ཅིག་ཐབས་ཤེས་བྱས་ནས་ལོ་10་ཙམ་ཅིག་ད་ཨོ་བྷ་མ་མ་སླེབས་གོང་ནས་འོག་ལ་མི་ལས་ཀ་བྱས་འགོ་བཙུགས་ཚར་འགྱོ་འདི་གི་ལས་ཀ་ཅིག་རེད། འདིའི་ནང་ལོགས་ད་ག་ཚོད་ཅིག་གྲོས་མཐུན་འདི་ནང་ལོགས་ལ་ཡ་རྒྱ་ནག་མ་ཚུད་པའི་བཟོ་འདྲ་བྱེད་ཙམ་པ་ད་རྒྱ་ནག་ཁོ་རང་སོ་སོའི་རང་གི་ཅིག་གི་ཕ་གིའི་བཟོ་ཡག་གི་ཅིག་གི་བསམ་བློ་འཁོར་ཡག་དེ་ཚོ་དང་ད་འབྲེལ་བ་དེ་ཏན་ཏན་ཡོད་རྒྱུ་རེད་བསམ་གྱི་འདུག་དེ་ནས་དབང་ཕྱུག་ལགས་ད་ལྟ་བྷྲུ་ཀིང་སི་ཉམས་ཞིབ་ཁང་གི་དཔལ་འབྱོར་རིག་པའི་ཐོག་མཁས་པ་ཅིག་གིས་འདི་གསུངས་འདུག་བ། ད་ལྟ་ཞི་ཅིན་ཕིང་གིས་ད་རྒྱུད་དང་ལམ་ཟེར་ཅིག་ཡོད་རེད་བ། དེ་འདྲའི་གི་ལས་འཆར་འདི་དངོས་གནས་གཞི་རྒྱ་ཆེན་པོ་དང་རྒྱ་ཆེན་པོ་ཞེ་པོ་ཅིག་རེད་ཤག་ཡིན་ན་ཡང་འདིའི་ནང་ལ་ཡ་ཅིག་གསལ་ཁ་མེད་པ་དང་ད་ལྟ་ཅིག་ལས་དོན་འདི་སྒྲུབ་ག་འདྲ་ཐུབ་ཀྱི་རེད་ཟེར་དེ་ལ་ཡ་དྲི་བ་མང་པོ་ཞེ་པོ་ཅིག་འདུག་ཅེས་དེ་འདྲ་ཅིག་གསུངས་འདུག་བྱས་ཙང་ད་དང་པོ་ཅིག་ཡོངས་གྲགས་མ་བྱས་ཚར་བ་རེད། ད་འདི་སྒྲུབ་ཐུབ་ཡ་ལ་དྲི་བ་མང་པོ་དེ་ག་རེ་ག་རེ་ཡོད་རེད། ད་ལས་ཀ་བྱེད་ཡ་དེ་ཏན་ཏན་བྱེད་ཀྱི་རེད་བསམ་གྱི་འདུག་ངས་བྱས་ན་ད་གང་ལྟར་འདི་གང་ག་ལོ་ད་ག་རེ་བྱེད་ཀྱི་མེད་དེ་ག་དེ་གསལ་པོ་ཞེ་པོ་ཅིག་དེ་ཡོད་མ་རེད། ད་ས་བཀྲའི་སྒང་ཐིག་བཏང་ཤག་མི་ཤེས། ཡང་ལས་ཀ་མང་པོ་ཅིག་ཡང་ཅིག་བྱས་ནས་རྒྱུན་རིང་པོ་ཕྱིན་པ་བྱས་ན་པ་ཀི་སི་ཐན་ལ་ཡ་ལམ་ཁ་བཟོ་ཡ་དང་འབར་མའི་ནང་ལོགས་ལ་ཡ་ཡིན་ན་ཆུ་མཛོད་རྒྱག་ཡ་དང་ལའོ་ནང་ལོགས་ལ་ཡ་དཔེར་ན་ཆ་བཞག་ན་ལྕགས་ལམ་བཟོ་ཡ་གསུམ་དེ་དང་ཨིན་དུ་ནི་ཤི་ཡ་འདྲ་བ་དང་ཁ་ཛག་སི་ཐན་འདྲ་བ་ལ་ཡ་ཅིག་འདི་རི་བོ་འདི་གཏོར་བྱས་ད་དེ་ཚོ་མང་པོ་ཅིག་བྱས་བྱས་ད་གོ་རོ་ཚར་ཚར་གོ་ར། ད་ཡིན་ནའི་མང་པོ་ཅིག་ག་རེ་བྱེད་ཀྱི་མེད་དེ་ད་གསལ་པོ་ད་ཞིབ་ཅིག་ཡོད་མ་རེད་ལ། ཡིན་ནའི་ད་གང་ལྟར་སྒོར་མོ་ཐེར་འབུམ་མང་པོ་བྱིན་གྱི་སོ་ར། ད་ཁྱེད་རང་གསུམ་ནས་བྱས་བྱས་ཡིན་ན་ད་དཔལ་འབྱོར་ཐོག་ནས་ད་ཁོང་ཚོ་ད་གིན་རེ་བ་བྱས་བྱས་ངས་ཞུས་སོང་ང་། དེ་བྱས་པ་ཡིན་ནའི་མི་མང་པོ་ཅིག་སྐྱོན་བརྗོད་བྱེད་མཁན་ད་མང་པོ་ཞེ་པོ་ཅིག་ཡོད་རེད། སྐྱོན་བརྗོད་བྱེད་མཁན་ཚོ་མང་པོ་ཅིག་ཕྱི་ལོགས་གཅིག་པོ་མ་རེད། རྒྱ་ནག་ནང་ལོགས་ལ་དེ་ཁྱོན་ནས་སྒྲུབ་ཐབས་མེད་པ་འདི་རེད། ག་རེ་ཟེར་ན་ལྷག་པར་དུ་དཀྱིལ་ཤར་ཡུལ་གྲུ་ད་རྒྱ་ནག་གི་ཤིན་ཅང་ནས་མར་ཐོན་བྱས་འགྲོ་གི་ཡིན་ཟེར་མཁན་དེ་ཁ་ཛག་སི་ཐན་དང་ཏ་ཇི་ཀི་སི་ཐན་ཟེར་འདི་གའི་དེ་ནི་རྒྱལ་ཁབ་དེ་གང་ག་ལོག་རྦད་དེ་ཨབ་གྷ་ནི་སི་ཐན་དང་དེ་ཚོ་གང་ག་ལོག་ཁོང་ཚོའི་ཅིག་གི་དང་པོ་དེ་འཆར་གཞི་དེ་ན་སི་ཐན་ཡིན་རྒྱུ་སྐོར་རྒྱལ་ཁབ་ལྔ་འདུག་སྐོར་བྱས་ཙང་ད་དེ་གང་ག་ལོག་ཁ་ཆེའི་རྒྱལ་ཁབ་ཅིག་དཔལ་འབྱོར་གནས་སྟངས་སྐྱོ་བོ་ཡིན་པ་གཅིག་པོ་མ་རེད། དེ་ཚོ་གང་ག་ལོག་ཆབ་སྲིད་གནས་སྟངས་དེ་ཚོ་ཞེ་པོ་ཅིག་གི་བརྟན་པོ་མེད་པ་དང་དེ་ཞེ་པོ་ཅིག་ཡོད་རེད། བྱས་ཙང་རྒྱལ་ཁབ་དེ་ཚོ་ནང་ལོགས་ལ་ཡ་ཕ་གིར་ཅིག་གི་ལས་ཀ་བྱས་ནས་ལོ་10འི་རྗེས་ལ་ཡ་ཡིན་ན་མ་རྩ་བཞག་པ་དེ་ག་ཚོ་ཚུར་སློག་ཡ་ཟེར་དེ་ཡིན་ན་མང་པོ་ཅིག་ཟེར་ན་ཞེ་དྲག་ཁག་པོ་རེད། རྒྱལ་ཁབ་ཚོ་ནང་འཁྲུག་ཟིང་ལོག་ཤོར་ཡ་ཉེན་ཁ་ཡོད་རེད། གཅིག་བྱས་ན་འགོ་ཁྲིད་བྱེད་པ་རྒྱབ་གསུམ་འདི་ག་དེ་མེད་ཟེར་ཡ་ཉེན་ཁ་ཡོད་རེད། དཔེར་ན་ཆ་བཞག་ན་འབར་མའི་ནང་ལོགས་ལ་འདི་སྔོན་ལ་ཡ་མོས་མཐུན་བྱས་གང་ག་བྱས་ཚར་ཆུ་མཛོད་བརྒྱབ་ཚར་དུས་ཧོབ་ཏེ་ཁ་ལ་འབར་མའི་ཕ་གིའི་ཆབ་སྲིད་འགྱུར་ལྡོག་ཕྱིན་མེད་ལབ་རེད། སི་རི་ལང་ཀའི་ནང་ལོགས་ལ་ཡ་འོང་འཛུགས་སྐྲུན་ཆེན་པོ་ཞེ་པོ་བྱེད་ཀྱི་བྱེད་ཀྱི་ཧོབ་ཏེ་ཁ་ལ་ཡ་སི་རི་ལང་ཀ་བྱེད་ཀྱི་མེད་ལབ་རེད། འདི་འདྲ་སོང་ཙང་དཔལ་འབྱོར་ཐོག་ནས་ཞེ་དྲག་ཁག་པོ་རེད། གཉིས་པ་དེ་ཡིན་ན་གཅིག་ཆབ་སྲིད་དང་རིག་གཞུང་ཐོག་ནས་བསམ་བཏང་བ་ཡིན་ན་ད་ལྟ་ཁོ་རང་ཚོ་རེ་བ་བྱས་པ་ཡིན་ན་ད་དཀྱིལ་ཤར་ཡུལ་གྲུ་དེ་ཚོ་གང་ག་ཨ་ནི་ངས་ཟེར་ཡག་གི་ཁ་ཆེ་རྒྱལ་ཁབ་དེ་གང་ག་ལོག་ནང་འཛུགས་སྐྲུན་བྱས་ཨ་ནི་རྒྱ་ནག་གི་ནུས་སྟོབས་དང་ཤུགས་རྐྱེན་དེ་ཚོ་རྒྱ་སྐྱེད་བཏང་གིན་སྐོར་དེ་ལས་གཅིག་བྱེད་དུས་ཙམ་པ་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་ཡ། ད་ཆོས་ཕྱོགས་ནས་བྱས་པ་ཡིན་ན་ཁོང་ཚོ་ཁ་ཆེ་རེད། རྒྱ་ནག་གི་རྒྱ་ནག་ལ་ཡ་ཁོང་ཚོ་དད་པ་བྱེད་དགོས་ཡ་ད་ག་ཡ་མི་ལྟ་དགོས་ཡ་རྒྱུ་མཚན་ཅི་ཡོད་མ་རེད། རིག་གཞུང་ངོས་ནས་བྱས་པ་ཡིན་ན་དེ་ཚོ་མང་ཆེ་འོ་མན་ཅིག་གི་ཁ་ག་ཚོད་རེད། ཏུར་ཀི་གི་ཨ་ནི་རིག་གཞུང་གི་རྨང་གཞི་ལྡན་སྐྱོང་དེ་རེད། ད་ཆབ་སྲིད་སྒང་ནས་བྱས་པ་ཡིན་ན་སྔ་མོ་ཨུ་རུ་སུའི་འོག་ལ་མང་པོ་ཞེ་པོ་བསྡད་ཡོད་རེད། དེ་ཚོ་ཤུགས་རྐྱེན་ཡོད་རེད། རྒྱ་ནག་ལ་ཡ་ད་ཁོང་ཚོས་འདོད་པ་ལ་དེང་སང་སོཕ་པ་ཝར་ཡིན་ན་སོང་ཨ་ཅིག་གི་ད་ནུས་པ་དེ་ག་ཚོད་རེད། མཉེན་པོ་དང་མཁྲེགས་པོ་ཟེར་བྱས་མཁྲེགས་པོ་དེ་དམག་དང་དེ་བརྩི། མཉེན་པོ་དེ་ཡིན་ན་རིག་གཞུང་དང་དེ་བརྩི་དགོས་ན། གང་ལྟར་ད་མཁྲེགས་པོ་དེ་ཡོད་བྱས་དངུལ་དང་འདི་ག་ཕ་གིར་འཛུགས་སྐྲུན་བྱས་ཡོད་པ་ཡིན་ན་མཉེན་པོ་ཁྱོན་ནས་ཡོད་མ་རེད། བྱས་ཙང་འདི་ག་དེའི་དམིགས་ཡུལ་འགྲུབ་པ་ཞེ་དྲག་ཁག་པོ་རེད། དངུལ་མང་པོ་ཞེ་པོ་ཅིག་འཕྲོ་བརླག་འགྲོ་གི་རེད་ཟེར་གི་རེད། ཨ་ནི་དེ་ལས་སྐྱོན་བརྗོད་བྱེད་མཁན་ཤུགས་ཆེ་ཤོས་དེ་ད་རེས་དེ་རྒྱ་ནག་ནང་ལོགས་རེད་ཤག་མང་པོ་ཅིག་ཟེར་བྱས་ན་ཞི་ཅིན་ཕིང་གིས་དང་པོ་ཁོ་རང་གི་བསམ་བློ་དེ་བཤད་ཚར་བའི་རྗེས་ལ་ཡིན་ན་ཞེ་པོ་ཅིག་དེ་ཡ་རྒྱབ་སྐྱོར་བྱས་ཞེ་པོ་ཅིག་ཡག་པོ་རེད་ཅིག་བྱས་ལབ་མཁན་དེ་ཚོ་མང་པོ་ཅིག་ཡིན་ན་ཕ་གིའི་ནང་ལོགས་ཡོད་པའི་རྒྱ་ནག་གི་བཟོ་ཚོང་ལས་ཁང་ཆེན་པོ་དེ་གས་དེ་རེད། འདི་གས་དེ་ཡིན་ན་ད་རིང་འདི་གོ་སྐབས་ཟིན་བྱས་ཡིན་ན་རྒྱ་ནག་གི་ད་དངུལ་དེ་གས་དེ་མང་ཆེ་ཅིག་གཞུང་གི་དངུལ་ཁང་ནས་ཡོང་གི་རེད། གཞུང་གི་དངུལ་ཁང་དེ་གས་དེ་གང་ལྟར་རྡིབ་བྱས་དེ་གས་དེ་དངུལ་ཕ་གིར་འཁྱེར་གང་ལྟར་ཁོ་ཚོ་ཁེ་བཟང་ཡག་པོ་ཟ། གཞུག་གུ་དེ་མཐའ་མ་དེ་ཕ་གིར་རི་ལི་ལྕགས་ལམ་མཐོང་ཡ་ཡོད་ནའི་རེད་མེད་ནའི་རེད། ཕན་ཐོགས་ཡོད་ནའི་མེད་ནའི་བར་དུ་ལ་དེ་ཁོ་ཚོ་ཡ་ཁེ་བཟང་ཆེན་པོ་ཟ་ཡ་བྱུང་གི་རེད་ཟེར་འདུག་དཔེར་ན་ཆ་བཞག་ན་ད་རང་རང་གསར་འགྱུར་བལྟས་པ་ཡིན་ན་རྒྱ་ནག་རྒྱལ་ཡོངས་ཀྱི་ད་རྒན་ཡོལ་འགྲོ་དུས་ཀྱི་རྒན་ཕོགས་སྤྲད་ཡག་གི་དངུལ་རྩིས་འབྱོར་བ། དངུལ་རྩིས་དེ་གཅིག་བྱས་ན་ད་ད་རིང་འདིའི་ནང་ལོགས་ལ་མ་རྩ་འདིའི་ནང་ལོགས་ལ་ཡ་ཕལ་ཆེར་འཛུལ་གྱི་ཡིན་ཟེར་འདུག་བྱས་ཙང་འདི་འདྲའི་ཐད་གཅིག་གི་མང་པོ་གཅིག་ཟིན་ད་ཉེན་ཁ་ཆེན་པོ་ཞེ་པོ་ཅིག་བཟོ་བ་རེད། ད་དེ་ཚོ་ལ་ཡ་གང་ལྟར་རྒྱ་ནག་ད་ལྟ་བར་དུ་ཨ་ཧྥེ་རི་ཁ་ལྟ་བུ་ལ་ཡ་འདིའི་རིགས་འདི་མང་པོ་བྱས་ཡོད་རེད། དེ་ཚོ་འབྲས་བུ་དེ་ཚོ་བལྟས་པ་ཡིན་ན་ཡག་པོ་བྱུང་པ་བྱུང་ཡོད་རེད་ལས་ཡག་པོ་མ་བྱུང་པ་དེ་ཡིན་ན་བརྒྱ་ཆ་དེ་མང་ཡོད་དུས་ཙམ་པ་དཔལ་འབྱོར་ཐོག་ནས་ཉེན་ཁ་ཆེན་པོ་ཞིག་རག་རེད་ཟེར་བ་རེད། བྱས་ཙང་ད་ཕྱོགས་གཅིག་ནས་དཔལ་འབྱོར་གྱི་གནས་ཚུལ་རེད། ཕྱོགས་གཞན་དག་གཅིག་ནས་ད་དཔེར་ན་དམག་དོན་དང་ད་གཅིག་གི་ས་མཚམས་དང་དེ་འདྲའི་དཀའ་ངལ་ཡོད། དཔེར་ན་ད་རེས་ཀྱི་འདིའི་ཐོག་ལ་དཔེར་ན་རྒྱ་གར་ཡིན་ན། དཔེར་ན་འདི་ཁོང་མཚོ་ལམ་འདི་ནི་མཚོ་ལམ་འགྲོ་ས་ཆེ་ཤོས་འདི་ཀལ་ཀ་ཏ་བརྒྱུད་ནས་ད་རྒྱ་གར་རྒྱ་མཚོ་བརྒྱུད་འགྲོ་དགོས་ཀྱི་ཡོད་རེད་བ། ད་ག་ནང་བཞིན་ཤྲི་ལང་ཀ་ཡིན་ན་ཤྲི་ལང་ཀ་གི་ད་མཚོ་ལམ་འདི་སྤྲད་ཀྱི་མེད་ཟེར་གྱི་ཡོད་རེད། ཕྱོགས་གཅིག་ནས་འདི་ཡང་ཕྱོགས་གཞན་དག་ནས་བལ་ཡུལ་བཟོ་འདྲ་བྱས་ན་འདི་ནང་ལ་ང་ཚོ་བཅུག་རོགས་གྱིས་བྱས་ནས་ཡང་འབད་བརྩོན་ཅིག་བྱས་བསྡད་ཀྱི་འདུག་འབྲེལ་བ་རྩ་བ་ནས་ཡོད་མ་རེད་དེ། ད་འདི་དུས་ཚོད་ཀྱི་དོན་སྙིང་རེད་ག་དུས་ཚོད་ཁོ་རང་ལ་ཡ་ལས་དོན་འདི་དངོས་སུ་འགྲུབ་ཡ་ལ་ཡ་དེ་དཀའ་ངལ་ག་རེ་འཕྲད་ཀྱི་རེད། རེ་བ་བྱེད་མཁན་ཞེ་དྲག་པཎ་ཆེན་ད་རིང་ཚོགས་འདུ་དེ་ཡ་ད་ག་རེ་བདུན་ཕྲག་གཉིས་ཙམ་གོང་ལ་ཕ་གིར་པེ་ཅིང་ཚོགས་འཚོགས་པའི་སྐབས་ཡིན་ན་རྒྱལ་ཁབ་དབུ་ཁྲིད་མཐོ་ཤོས་དེ་ཚོ་རྒྱལ་ཁབ་ཆེ་རེ་ཅིག་པེ་ཅིང་ཨུ་རུ་སུ་མི་ཞིག་མེད་པའི་ཟུར་དུ་མང་ཅིག་རྒྱལ་ཁབ་སྐྱོ་པོ་འདི་སྐྱོ་པོ་ད་རྒྱལ་ཁབ་སྐྱོ་པོ་དེ་ག་དེ་མང་པོ་ཅིག་གི་དེ་རེ་བ་ཞེ་དྲག་བྱས་བྱས་དངོས་གནས་འཛམ་གླིང་ནང་ལ་ཡ་ད་ག་ཚོད་རེ་ཅིག་དཔལ་འབྱོར་ཞིབ་འཇུག་བྱེད་མཁན་མང་པོ་ཅིག་གིས་ཟེར་བ་རེད། དེ་རྒྱ་ནག་གི་ལས་ཀ་གཅིག་བྱས་ན་ཡག་པོ་རེད། ག་རེ་ཡིན་ཟེར་ན་ཕ་གིར་ཡ་ཅིག་འཛམ་གླིང་དངུལ་ཁང་དང་ཨ་ནི་ཨེ་ཤི་ཡའི་གི་འཛུགས་སྐྲུན་དངུལ་ཁང་དེ་ཚོ་ཡིན་ན་རྒྱལ་ཁབ་སྐྱོ་པོ་དེ་ཚོ་བུ་ལོན་བཏང་མ་ཐུབ་བྱས་རྒྱལ་ཁབ་དེ་ཚོ་དངོས་གནས་ལམ་ཁ་བཟོ་དགོས་ཀྱི་རེད། རི་ལི་ལྕགས་ལམ་བཟོ་དགོས་ཀྱི་རེད། ཆུ་ཁྲིད་དགོས་ཀྱི་རེད། དེ་གས་བྱེད་དགོས་ཀྱི་རེད། ད་དེ་གཞི་ནས་ཅིག་གི་འདི་གཉེར་བྱེད་ཐུབ་ཀྱི་ཡོད་མ་རེད། གང་ལྟར་ཅིག་གི་ཕ་གིར་ཉེན་ཁ་ཆེན་པོ་ཡོད་ཙང་དངུལ་མ་རྩ་བཞག་མཁན་ཚོ་བཏང་ཐུབ་ཀྱི་ཡོད་མ་རེད། ད་ད་རིང་ཡིན་ན་རྒྱ་ནག་འདི་འདྲ་བཏང་ཐུབ་པ་ཡིན་ན་ཡག་པོ་ཡོང་གི་རེད་ཟེར་བ་རེད། ད་ཡིན་ན་དེ་དང་དུས་མཚུངས་ནང་ད་ཁྱེད་རང་གསུངས་ནང་བཞིན་བྱས་ད་གང་ལྟར་ཕ་གིར་ཕྱིན་པའི་སྐབས་ལ་ཡིན་ན་སྔ་མོ་ཡིན་ན་ད་ཅིག་མི་སེར་སྤེལ་ཡུལ་རིང་ལུགས་སུ་རེད། སྔ་མོ་དེ་ཚོ་གང་སོང་ད་མི་རིགས་དཀར་པོ་དེ་ཚོ་ཡུ་རོབ་ཡིན་ན་ཨ་མི་རི་ཀ་ཡིན་ན་དེ་ཚོ་ཡིན་ན་ཨ་ཧྥེ་རི་ཀ་དང་ཕྱིན་པ་ཡིན་ན་ཁོང་ཚོ་ཕ་གིར་ལག་རྩལ་མེད་ན་ཁ་ཤས་ཁྲིད་ཕ་གིར་རི་ལི་ལྕགས་ལམ་བཟོས་ས་གནས་ཀྱི་མི་དེ་ཚོ་ལས་ཀ་ད་ག་ཚོད་རེད་སྡུག་ལས་དང་ཤུགས་ལས་བྱེད་མཁན་དེ་གའི་ཁོང་ལས་ཀ་བྱེད་སྐོར་ད་རྒྱ་ནག་གི་ད་ལྟའི་བྱེད་སྟངས་དེ་ཚོ་ཨ་ཧྥེ་རི་ཀ་ལ་བྱས་པ་དང་ལའོ་ལ་དར་གེས་བྱས་པ་དང་འབར་མ་བྱས་པ་དེ་ཚོ་བལྟས་པ་ཡིན་ན། ཁོ་ཚོས་ལག་རྩལ་མེད་ན་ཕྱིན། འཛིན་སྐྱོང་མེད་ན་ཕྱིན་པ་མ་ཟད་ཡིན་ན་ཁོ་ཚོའི་ཕ་གིར་ཡ་གཅིག་གི་ལས་ཀ་སྡུག་ལས་བྱེད་མཁན་དང་ཤུགས་ལས་བྱེད་མཁན་ཁྲིད། ཐ་ན་ཕར་བཞག་འདི་ག་དེ་སྟོབས་ཆེ་བཟོ་མཁན་དེ་ག་རེད། རྒྱ་ནག་ནས་ཁྲིད། འདི་འདྲའི་འགྲོ་དུས་ཙམ་པ་གཅིག་བྱེད་དུས་རྒྱལ་ཁབ་དེ་ཚོ་ནང་ཕྱིན་བྱས་རྒྱ་ནག་གི་ག་ཚོད་རེད་ནུས་སྟོབས་དང་ཤུགས་རྐྱེན་དང་ལྟ་ཚུལ་དེ་ཡར་རྒྱས་དང་ཤུགས་ཆེ་རུ་གཏང་རྒྱུའི་ཐབས་ཤིག་འདི་ཡ་ཡིན་ན་རྒྱལ་ཁབ་དེ་ཚོ་ནང་ལོགས་མི་མང་ནང་ལོགས་ལ་ཡ་རྒྱ་མི་ལ་མ་དགའ་དང་ད་དེ་འདྲ་ང་རང་རྒྱ་མི་བོད་ལ་སླེབས་པའི་བཟོ་འདྲ་རེད། གཅིག་བྱེད་དུས་འཛུགས་སྐྲུན་བྱེད་སྐོར་གཅིག་བྱེད་སྐོར་དུ་ཡིན་ན་ལས་བོད་མང་ཆེ་དགའ་གི་ཡོད་མ་རེད། ད་ག་ནང་བཞིན་རྒྱལ་ཁབ་གཞན་པའི་ནང་ལ་ད་དེ་བས་ཤུགས་ཆེན་པོ་ཡོང་གི་ཡོད་ས་རེད། ལགས་སོ། ལགས་སོ། བསོད་ནམས་ལགས། ཨ་ནི་ད་ཅིག་གནད་དོན་འདི་སྐོར་གླེང་སློང་ཞུ་མང་པོ་འདུག་དེ་ནས་ད་དུས་ཚོད་འདུག་རྫོགས་སོང་། བྱས་ཙང་དེ་ཞུ་མཚམས་བཞག་གི་ཡིན། དེ་ནས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་དུ་ཕྱི་ལོ་2018ལོའི་ཨ་རིའི་དཔལ་འབྱོར་དངུལ་རྩིས་གཏན་འབེབས་ཀྱི་ངོ་སྤྲོད་དང་སྐུའི་གཅེན་པོ་སྟག་འཚེར་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་བྱུང་བ་བཅས་ཀྱི་ཨ་ནི་བརྗོད་བྱ་གཉིས་ཀྱི་ཐོག་ལ་ཡ་བགྲོ་གླེང་ཞུ་རྒྱུ་ཡིན་པས་རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ང་ཚོའི་ལས་རིམ་གསན་པ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ལས་རིམ་དེ་ཞུ་མཚམས་བཞག་གི་ཡིན། རྣམ་པ་ཚོ་ཨ་ནི་ལས་རིམ་རྗེས་མ་མཇལ་ཡོང་། བཀའ་དྲིན་ཆེ།